Hello, བཀྲ་ཤིས་བདེ་ལེགས། Welcome back to my channel. ད་ང་ད་རིང་ཡང་མེག་ལོར་ཅིག་འགྲོ་ཐུབ་སོང་། ཨ་ནི་མེག་ལོར་འགྲོ་བསྡད་ཡོད། དེ་ང་ཚོ་སྡོད་ཁ་ལམ་ཁ་དེ་ད། ས་གཞན་ན་སོགས་དཔེ་འདུག་ཞིག་ད། སྟབས་ཡག་ནི་འདི་ནི་ཡ་ཡང་ཡ་མོ་ཊ་ཆེན་པོ་འགྲོ་འགྲོ་ཡ་དཔེ་དཀོན་པོ་རེད་ཡ། མང་ཆེ་སྦག་སྦག་དང་མོ་ཊ་ཆུང་བ་ཊེག་སི་འགྲོ་འགྲོ། ད། ཨ་ནི་འདི་ང་རེད། ཚ་བ་ཚིག་འདུག་ད། ཨ་ནི་རླུང་བུ་གྲང་པོ་ཡོད་རེད་ཡང་སྦག་སྦག་ངང་འགྲོ་ཐུབ་ན། ཨ་ནི་འོ་འདི་གི། འདི་ངའི་སྐྲ་མཐོ་བསྡམས་ཡོད། གོ་དུས་ལམ་སང་ང་ཚོ་ཚོ། གོ་ལམ་སང་ཚོ་ཆགས་འདུག་ཧ་ཡ། གོ་ཚོ་ཡིན་ན་སྐྲ་ཏིས་མཐོ་སང་སང་མ་བསྡམས་ན་ཡང་སྐྲ་ཚོ་དེ་འབུར་ཏོ་མང་པོ་སྐྱེ་ཡི་ད། འདི་གཅིག་པུ་ལྷག་ཡོད་འབུར་ཏོ་གཞན་ཚང་མ་ཕྲ་སོང་། འདི་ངའི་ཨལ་པ་ཏིན་ཀ་ཅིག་གོས་ཐུང་གཅིག་གྱོན་ཡོད། ཨམ་ཀའོ་ཅིག་གོས་ཐུང་གཅིག་གྱོན་ཡོད། ང་ཚོ་གཞུང་ཁ་ལག་འབྲས་ད་ལི་ཞོག་ཁོག་རེད་ཤག་ཟ་ར། ང་ད་ཁ་ལག་མ་ཟ་ཡིན་པ་ཕྱི་ལོགས་ལ། ཨ་ཡོ། ད་ངའི་མིག་གསར་ཞིག་ལྟ་བ་ཡིན་གྱི་ཁབ་རྒྱག་ས་ཝེ། ཝེ། དེ་ཤོག་ང་གམ་རུ་སྤྲོད། ཨའི། ཁྱོད་ཚོ་སྐལ་བཟང་སྦག་སྦག་ཡོད་གཙང་མ་ཉག་ང་ཞིག་ལེན་པོ་ཡོད། ཁྱོད་སྐལ་བཟང་ཐུག་སོང་། དུས་ཚོད་དང་མ་འདྲ་ཅིག་ཡིན་དུས། སེམས་པ་ནང་ལ་གྲང་གྲང་ཤུར་ཤུར་བྱས་ཀྱང་ལས་དུས་དེ་འདྲ་མེད་འགྲོ། ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་མཚན། ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་མཚན། ཨོ་སི་ཀར་དེ་ཤོད་ད། དེ་ཤོད་ད། ད་ཁོ་ཏིས་གོ་ཚུད་ངེས་འགྲོ་ཆི་འདུག་ལ་འོ་རེ་མི་འདུག་ལ་འོ་རེ། དེ་ཤོད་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 ད། ཝེ་ད་ཁྱོད་འགྲོ་ཡ་རེད་ད་སང་ཉིན། ཨོ་སི་ཀར། འོ་མ་སང་ཉིན་འགྲོ་ཡ་མ་རེད། ང་དྲན་ས་རེད། དྲན་ས་རེད། ཁ་དེ་སྙིང་རྗེ་མོ་དེ་ཡ་ད། དེ་ལྷག་དེ་ཤི། ཝེལ་ཀམ་བེག་གོ་ཚུད་ས་རེད་ང་ར་ཨོ་སི་ཀར། ཨ་མ་དྲན་ས་རེད་ད། སོང་རྒྱ་ས་ལ་ཐུག་ལ། ལ། དེ་དེ་ད། ཨེ། ད་ང་འགྲོ་དུས་ལྕགས་པོ་བྱེད་མ་ཤེས་ཁྱི་ཆེན་པོ་སོ་གེར་ད། དེ་ཨོ་སི་ཀར་ཡོད་ཆེན་པོ་ཆེ་རེད་ཤེས་ཀྱི་ཨོ་སི་ཀར། དེ་ད་ད། ཁ་སང་ཁོ་ལ་སེམས་སེམས་ཉིད་ཡོད་ད། ཨོ་དེ་ཉིད་ད་ཉག་དེ། དེ། ད་ཁོ་ད་ཁྲག་ཏུ་ལངས་གི་ད། ད་ངས་ཁོ་སྐྱག་སྐྱག་ཨོ་སི་ཀར། ཨོ་སི་ཀར། ཨེ། ཨེ། དེ་ཁྲག་ཏུ་ལངས། དགོན་ད་དགོན་ད་དགོན་ད་དགོན་ད། དགོན་ད་ལ། སང་ཉིན་བྲོས་ར་ཨོ་སི་ཀར། ཚེ་རིང་། ད་རྡ་རམ་ས་ལ་ག་ཅིག་ཟ་ཁང་མགྲོན་འཆམ་ལས་ཞུ་དུ་ར། ཨོ་དེ་ལ། དེ་ཞོག་ཁོག་ག་ཅིག་བརྙན་པར་རུ་ཅིབ་སི་འགྲོ་ལ་ཡོད་ར། བཙོང་དུ་ར། ཡོད་ཞིམ་པོ་འདུག་ངས་ཡན་རིང་ད་རིང་ཉོས་ནོར་འཁྲུལ་ལ་བསྐུར་རན་པ། གོང་དེ་ཆེ་ར་ཞང་དམ་ཤོག་ར། དེ་དོན་ཆེ་སྒོར་མོ་180་རེད། ཡིན་ནའི་ད་ག་རེ་ཡག་པོ་འདུག་ན་སྒོར་མོ་180་དཔག་ཚོད་ཡ། ཨ་ནི་བྲོ་བ་ཡོད་ཆེ་པོ་བྲོ་བ། ང་ཁ་སང་ང་ར་གཅིག་པོ་འདི་ཟ་ཡིན་པ། ཡོད་ཞིམ་པོ་འདུག་ང་ནང་ནས་ག་རེ་ཁྱེར་ཡོང་མ་ར་ཡོང་། ད་ཁྱེར་ཚང་མ་ཁ་སང་ཁྱེར་ཚར། དེ་ད་ཟ་གོ་སྤྲིན་པ། སྐྱིད་ད་ཞུ་ཞུ་གོ། ཟ་གོ་སྤྲོད་ཕག་ཚ་བ། ཨོ་སི་ཀར། ཁྱོད་མ་བཏང་མ་ཟ། ཨེ། ཇག་པ་བྱས་ལ་མ་མ། དེ་འགྲོ་ད། ཚེ་རིང་། ཚོང་རྒྱག་ས་ལི་ར་ཐུག་གོ། མ་མ་གོང་ས་ལི་ར་ནི་ཐུག་གོ་ལ། སྤྱི་ཟླ་12ཀྱི་ཏ་རིག་15ནི་གོང་ས་རེད་ལ་ནི་གོ་སོང་ང་ཚོ་སྡོད་ག་ཡ། དེ་དུས་མ་ཞིག་ཐུག་ཡ་ཡོད་མ་རེད་ང་ནི། ཨོ་སི་ཀར་དེ། མ་མ་ཚེ་རིང་ཇག་པ་བྱེད་ཡ་ལབ། ཁྱེད་རང་གཉིས་ཇག་པ་བྱེད་ཡ་ལབ། གཅུང་པོ་ཕ་ཡི་རང་བཏང་རྒྱུ་ཡོད་ཁོ་ནང་ནས། ཧའི། ཚེ་རིང་། ཨའི། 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 དེ་ཤི་དེ་ཤི་མ་སེ་སྟོང་དེ་ཤི། ཤི། ཁ་ནས་སྙིང་རྗེ་མོ་ཞིག་དེ་ཡོད། མདང་དགོང་ང་གཅིག་པུ་ནང་ལ་ལེན་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་། བའི། དེ་ད། དེ་བ་འབྱོར་སོང་། བའི། སྤྱི་ཟླ་12འདབ་ཤོར་སུ་ཐུག། བའི་ཚེ་རིང་། སེམས་ཁུག་སུ་ཐུག་ཆ་ན། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ་བསྡད་ནས་ཕལ་ཆེར་ཉིན་ཤས་དེ་ཙམ་པ་དྲན་མ་ཡོང་། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ཨོ་ཡ་ཉོ་ལ། ང་མ་ནང་ལ་སླེབས་ར་ཡ། དེ་ཕྱིན་གར་ས། སྒེའུ་ཁུང་ཁ་ལག་འདི་ཟན་པ་བྱེད་ཤི། ནང་ལ་ཁ་ལག་འདི་ཟན་ག་ས་ར་ཤ་དང་འབྲས། ཡོངས་ཀྱི་སྤྱི་བཏང་གི་ཁ་ལག་ཡག་པོ་བཟོས་གོ་ཡ། ཨ་ནི་ར་ཤ་དང་འབྲས་བཟོས་ཤག་ཟ་ཡིན། ཁ་ལག་བརྙན་ཐུང་རྒྱག་ཡ་བྱེད་ཤི་དེ་པ། དོ་དེ་འདྲའི་ཏོག་ཙམ་ཡ་ཞིམ་ད་ཆོས། ཟ་ཡིན་པ་ག་འདྲས་བཟོས་ང་རང་ཧ་གོ་མ་སོང་། ཁ་གཉིས་ཀས་རྒྱག་མི་དགོས་ཟ་དེ་ཞིམ། དེ་རིང་ང་ལ་ཟ་ད་དེ་སོང་ཁོ་རང་ད་ཞུ་དེ། ད་ང་སྡོད་ག་འབྱོར་ས། གཞོན་ནུ་ད་རིང་སང་ཉིན་གཞོན་ནུ་ཉིན་མོར་ད་ར་ཡ། ཨ་ནི་ང་ཚོ་གཞོན་ནུ་གི་ཞིག་ད་ཞེས་ཡོད། ཨ་ནི་སང་ཉིན་བཏང་ཡ་རེད་ད། ད་ད་རིང་སྦྱང་ཡ་སླེབས་ཡོད་མ་ར། ཁ་ལ་འོ་ད་ང་དགོངས་པ་ཞུས་ར། ཨ་སྦྱོང་བརྡར་བྱས་ཡོད་མ་ར། སང་ཉིན་མེད་པ་རེད་ཤག་སང་ཉིན་མེད་པ་བཟོས་ཤག་གང་ཡང་མ་ར་ཡ། ཨ་ནི་བཏང་ལ་ཡིན་ན་བཏང་ཆོག་ཆོག་ཡོད་ངག་ཐོག་ནས་འཇུས་ས་ར། དེ་རིང་ང་ཕྱི་ལོགས་ནས་གང་ཡོད་ན་བ། ད་གུར། ད་ཡ་རྒྱུ་བ་འོང་ཚེ་ལས་སྤྲོད་ར་ནི་ཟླ་བ་གཅིག་ཅ་ལག་ཚང་མ་སྟོད་པའི་ནང་བླུགས་བཞག་བ་དུས་ཚོད་རྒྱག་པ་ར་དེ་ཚོ་མ་བླུགས་ན་སོ་སོ་ཅི་སྟོད་ཐུང་མཐུག་པོ་དེ་ཚོ་འཕྲོ་བརླག་འགྲོ་གི་འདུག་དོ་ལོ་བཀྲུ་ཡས་ཀྱི་ས་ཡོད་ཡོད་ད། ཡང་ག་དུས་ནས་ཚོ་མ་སི་ཡང་མ་ར་འདི་ཌེ་ཊོལ་དེ་ང་གཟུགས་པོ་བཀྲུ་དུས་ག་དུས་ནས་བེད་སྤྱོད་བྱེད་ཀྱི་ཡོད་དེ་བེད་སྤྱོད་བྱེད་ར་ནི། གཟུགས་པོ་དེ་ཚོ་ཟབ་དྲག་རྒྱག་ཡ་ཉུང་ང་བྱས། ཨ་ནི་འདི་སོ་སོ་སིང་སང་འགྲོ་བྱེད་དུ་ར་ཆུང་ང་ལ་ཡིན་པ་ཆེ་མི་ཤི་མི་འདུག་ཨ་འདི། དེ་ད་དེ་འདྲའི་དགའ་བོ་ཡོང་ང་ཨ་མ། འདི་ནང་ལོགས་ལ་ཤིང་ཏོག་བ་ཅིག་བྲོ་བ་ལི་དང་། འདི་ཇེ་ལི་འདུག་ད་ངའི་གི་ཁ་སང་ཟླ་བ་གསུམ་བཞི་འགྲོ་སི་ར། ང་ད་ལྟ་དོ་ལོ་འགྲོ་ཞེ་དྲག་གས་ཉོས་མེད། ད་འདི་མེག་ལོར་ནས་ཉོ་དགོས་བསམ་ནས་རེ་སྒུག་བྱེད། བསམ་ན་ནི་ཡང་སོ་སོ་ཁ་ལོག་པ་ནི་དགོས་ཡ་འདི་སྐོར་ར་ཡིན་འདུག་ར། ཨ་ནི་ད་ནི་ངའི་གི་ཅ་ལག་ང་ནི་སླེབས་ཚར་སོང་། སླེབས་ཤག་ཨ་ནི་ཡི་གེ་ལ་ཡི་སླེབས་རོགས་བྱེད། ང་ཕྱི་ལོགས་འགྲོ་ར། ཡིན་ད་ད་རིང་ངའི་འདི་ནང་ག་རེ་ག་རེ་ཡོད་མེད་ཅིག་རྣམ་པ་ཚོ་ལ་སྟོན་གོ། འདི་ཁ་ཡག་པོ་ཞིག་སྤུད་དགོས་ཡོད་ཀྱི་ད་ཡང་། ཙམ་ཙམ་དོ་ལོ་ཡོད་སོ་སོ་ལ་ཆེ་ཆུང་གི་ཁྱད་པར་འགྲོ་སོང་ཁ་རང་རང་ཡང་ཀློག་དགོས་ད། ང་ཨོ་ཡ་ད། དོ་ལོ་ག་རེ་ག་རེ་ལག་པ་ཡ། གཅིག་གཉིས། གསུམ། བཞི། བཞི་བྱས། ད་ངས་གྱོན་ནས་སྟོན་དགོས་ར། དང་པོ་དེ་ལ། ངའི་ཇ་ཀེ་གཅིག་ང་ཡིན། ང་ཚོན་མདོག་འདི་མེད། འོ་འདི་རེད། ཟླ་བ་གསུམ་བཞི་ཅ་ལག་མེད་དུས་ཙམ་པ་ལ་ང་རང་ང་ལ་བརྙན་པར་འདུག་ཤི། ཏིས་གོང་ཆེན་པོ་རེད་ཤི། མཐོང་ཐུབ་པས། 2999། ཀོ་ཅི་ད་ཆུང་མ་དྲགས་འདྲ་ཟེར། འདི་ཏིས་ཐུང་དྲགས་འདི། ཏི་ཞིག་མཐོང་ཐུབ་ར། ཁ་མ་ལ་ཅུ་ལ་ཀུ་ལུང་ཏི་ཐོ་ས་ཙང་བྱས། ཏི་གཅིག་བྱས། འགྲིག་ཤག་རྒྱུ་ཆ་སྡུག་ཤ་རང་མི་འདུག་རེད་འདུག་ཡག་པོ་བྱས་ནས་མ་རེད་ན། གློག་རྡུལ་དཀའ་ལས་ཁག་པོ་བྱེད་དོ། ཏི་ག་རེ་ཡིན་ན། ཏི་ཐོག་མེད་དུ་ལྟ་ནི། ཨ་ལེ། ད་ང་གཙོ་བོ་དེ་འདི་དགའ་ཟེར། ཨ་མ་ལྟ་དེ་ཡ། དེ་ངེད་ཀྱི་ཡོ་སའིཛ་ག་ལ་ཨེགསི་ཊ་སི་མོལ་ང་རེད། ཨེགསི་ཊ་སི་མོལ། འདི་སི་མོལ་ང་ཡིན་པ། སི་མོལ་ང་ལ་དེ་དེ་ཞིག་མཐོ་དྲགས་ཤིག་ར། ད་ག་ཡོད་མ་རེད། གྱོན་ཡ་ད་ར་རྒྱུ་ཆ་ཡང་སྡུག་ཅག་རང་མི་འདུག་དེ་དཔེ་དགའ་སོང་ང་དེ། དེ་ཁ་ལ་འོར་ཇིམ་གི་ཅིག་ཀོ་ལི་ཊི་འདུག་ལའོ་ར། ཁ་ལ་འོར་ཇིམ་རྩེ་འདུག་གྱོན། ནང་ལོགས་ལ་དེ་འདྲ་རེད་དེ་དྲོ་དེ་དེ་གོང་ཆེན་པོ་འདུག་སྤྲད་ཡིན་ར་ངས། དེ་ད་ངས་ཨེགསི་ཊ་སི་མོལ་ང་ཡི་ཕ་ཡི་དེ་ལ་སའིཛ་ཆུང་ང་ཁ་ལ་དེ་ཚོ་དེ་སི་ཊེ་ཆི་བལ་ཡོད་ར། ཨ་ནི་གྱོན་དུས་ལ་དེ་སི་མ་རིང་པོ་འགྲོ་ཡོད་སོང་ཟེར་ར། དེ་2699་འགྲོ་ཞིག་རེད་ཤག་ཧོ་དེ། དེ་ད་ང་ཡོད་ཡོད་ག་ས། དེ་ང་ཏག་ཏག་རོ་རེ་བྱས་རེད་ཤག་ག་ཅི་ན་ན། རིང་ང་དེ་རེད། ཨེགསི་ཊ་སི་མོལ་ལ་ནི་ང་ཏག་ཏག་རོ་བྱས་རེད་ཤག་དེ། དཔེ་ཡག་པོ་འདུག་དེ། གཟུགས་པོ་ལ་བདེ་བོ་བྱས། ནི། དྲོ་ཡོད་རྒྱུ་བྱས། ཡག་ལ་ཨ། ད་ངས་ཨེགསི་ཊ་སི་མོལ་ང་ལ་ཡག་འདི་སྙིང་རྗེ་བྱས་པ་དེ་ལ་དེ་ལ་ཨེ་འདྲ་འདུག་ཁྱ་ན། ཕྱིན་ད། ཡ་ཡོད་ག་སི་ང་དེ། སྙིང་རྗེ་འདུག་དེ་གམ་ཏག་ཏག་རུ་ཤི། གོང་ད་འོ་དེར་བསམ་ཙང་ང་གོང་ཆེན་པོ་སྤྲད་ཡ་ཕངས་གི་འདུག་ར། ཅ་ལག་ག་རེ་ཡིན་ནའི། ཨ་ནི་ཡང་སྤྱིར་བཏང་གི་གོང་ཆེན་པོ་སྤྲད་ཀྱི་འདུག་སུ་འདྲ་ས་མི་འདུག་དེ་བས་ནང་ལོགས་ལ་ཁྲོ་བ་ལ། ཕྱི་ལོགས་ལ་དེ། དཔེ་དགའ་སོང་ཆེ། ཨེགསི་ཊ་སི་མོལ་ང་ལ་ཡག་པོ་བྱུང་ཤག་ཡོང་ང་ལ་ཡིན་ནམ་རྒྱུན་དོ་ལོ་རྟག་པར་ལོག་ལོག་ཡིན་ཏེ་མ་གྱོན། མཚམས་མཚམས་དོ་ལོ་ཏིས་དམ་པོ་གྱོན། སོ་སོ་གཟུགས་པོ་ཡིན་ནའི་རྒྱགས་པ་སྐམ་པོ་ཆགས་རྒྱུ་སོ་སོ་དོ་སྣང་བྱུང་གི་རེད། མིག་ལ་ཡིན་ན་སྙིང་རྗེ་མོ་རེད། དེ་ཏིས་གོས་ཐུང་ལོག་ལོག་རེད། ནང་ལོགས་ནང་འཇམ་གྱོན་ནས་གྱོན་ཡ་འགྲོ་ཡ། དེ་ངའི་སི་མོལ་སའིཛ་མ་ཡིན་ཡོ། དེ་སི་མོལ་སའིཛ་ངའི་བསམ་རྒྱུ་དེ་ཆེ་རེད། དེ་ར། དེ་ནང་ལོགས་ལ་གོས་ཐུང་རྗེས་ལ་ནང་འཇམ་གྱོན་ཡོད། དེ་གྱོན་ཁ་ལ་གྱོན་ཡ་འགྲོ་ཡ། དེ་ཤི་ད། ད་ངེད་ཀྱི་མཐའ་མ་དེ་ལ་ཧུ་ཌི་ཞིག་ང་ཡོད། ཧུ་ཌི་དེ་ཏིས་ཆེན་པོ་ཡིན་ནའི་ཁྱེར་ཡོད་བསམ་པ་ག་རེ་ན་ན། དེ། ཡ། ངེད་ཀྱི་འདི་ང་ཡིན་བསམ་ས་ཁ་ས་སི་བི་རྒྱུ། དྲན་པ་ཅི་ཞིག་སི་བི་རྒྱུ་མ་ཤེས། ངའི་བསམ་རྒྱུ་ལས་སའིཛ་ཆུང་བ་འདུག་དེ་ད་ང་དེ་ཆེན་པོ་ཡོད་ན་བསམ་ས་ག་ཅི་ན་ན། ལེ་གིན་སི་སྒང་ལ་གྱོན་འགྲོ་ཕན་ཐོགས་ར། ཁ་ཡ་མི་འདུག་ད། ཆེན་པོ་ཆེན་པོ་མི་འདུག་ཆུང་ཆུང་མི་འདུག་བྲིས་ཤག་མདང་དགོང་ང་གཅིག་པུ་ནང་ལ་ལུས་པའི་དུས་སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། འདི་གོས་ཐུང་ཡང་སྒོར་མོ་ག་ཚོད་ཡིན་ན་ངས་འདི་ཨོཕ་ལ་ཉོས། ཨོཕ་འགྲོ་ཞིག་ལ་རག་སྟེ། ཁ་ཤས་ད་གོང་ཚད་འདི་མཐོང་མི་འདུག་དེ་ འདི་ངས་1500་ལོ་སྤྲད་ཡིན་སེམས། མཐོང་གི་ཡོད་ན་མེད་ན་གང་ཞིག་ཨ་ལོ་རྒྱག་གི་འདུག་ནི་གདོང་རིང་པོ་རོགས་ཤིག་ཆགས་ད་རང་ངོ་ལ་སྐར་མ་8་ཆགས་ས་ཤག་ཨ་ནི་དོ་ལོ་དེ་འདྲའི་རོགས་ཤིག་རེད། ནི་ཏིས་མཐོང་འདྲ་བྱས་ཡ་ཉམས་ངེས་རོགས་ཤིག་ད་དུང་ཏིས་མ་རིང་པོ་ན་འགྲིག་དང་། ངེད་ཀྱི་འདི་S5་རེད་ཡ་ར། ཁྱེད་ཆུང་ཆུང་ནང་འགྲོ། ཡ་ཡ་ཨ་ནི། ད་ག་རང་ཡིན་ངའི་བརྙན་ཐུང་། ཡེ་ད་ད་དུང་ང་ཅིག་ཁ་ཤས་གདོང་པ་ལ་ཞུས་གདོང་པ་མིས་མེག་ཨབ་དང་འབྲེལ་བ་ཡོད་ཁ་ཤས་ཤིག་ང་ཡང་པ། ང་ཁ་ལ་ང་རང་ལ་མེད་འོན་ཞིག་ང་ཡང་ཡོད་རྒྱུ་ཚང་མ་ཆགས་ས་ད་དུང་ངེད་ཀྱི་བདག་པོ་ཡག་པོ་དཔེ་རྒྱག་ཨུ་ཚུགས་རྒྱག་ནས་ཞུ་རྒྱུ་ཡོད་ད་ལོ། ཨེ་འདྲ་ཆགས་ཚར་ད། ད་དུང་ངེད་ད་འགྲིག་ད་གར། ཨ་ཡ་འདི་དཔེ་ཡག་པོ་ཡོད་དེ། ད། དེ། ཆ་ས་གི་ལྟ་བུ་ར་ག་ར་བདག་པོ་ཡག་པོ་དཔེ་རྒྱག་ཤེས་རེད་ཡ། འདི་ཡག་པོ་དཔེ་ཡོད་ར། དེ་ཧུ་དྲ་ཞིག་ནང་ལོགས་ཚང་མ་རྫོགས་ས་རྫོགས་ལ་ནི་ཆགས་ས། དེ་ནང་ལོགས་ལ་རྒྱབ་ཕྱི་ལོགས་ཕྱི་ལོགས་ནི་ཆུ་གེགས་ཤོས་བ་ཅིག་དེ་དོ། ལ་ས་ར། འོ་འདི་གི་ཨ་ནི་ཡང་མ་ང་ཚོ་འཁྲབ་སྟོན་འགྲོ་འགྲོ་ཞུ་འདུག་ག་ལ་ཨ་ནི་ཆེན་པོ་ཆེན་པོ་ཅིག་ཁྱེར་འགྲོ་དཔེ་དཀའ་ལས་ལ་ངའི་ཨའི་ཤེ་ཌོ་འདུག་ད་གདོང་ལ་བྱུག་ཡ་ཁ་སང་མ་མ་ཀ་ཅིག་ངའི་ཟླ་ཤོས་ནས་ཉོས་ཡིན་པ་འོ་འདི་ཁ་སང་ཡང་མ་གཙང་མ་བཟོས་བྱས་ད་མི་སྤེ་ཆ་ཡིན་ས་རེད་ག་བ་ཞིག་ཐང་ཐང་ཡ་མི་འདུག་བརླག་ཚར་ཤག་སྒོ་ནས་ང་ཡིན་པ། འོ་དེ་མཉམ་དུ་སླེབས་ན་སྟོན་དགོས་བསམ་སི་ར་ཚང་མ་ད་ངའི་ཨན་བོག་སིང་དུ། ཨ་ནི་ད་ག་དུས་སླེབས་ཀྱི་ཡོད་ཧ་མ་སི། ད་གལ་སྲིད་བརྙན་ཐུང་དུས་ཐོག་ལ་ངས་འདི་བླུག་རྒྱུ་ཡིན་ན་མཉམ་དུ་མཐུད་ནས་བླུག་ཤེས་ར། ད་རང་ཡིན་ཙམ་ཚོ་ཨ་ནི། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་ད་ལན་ཉི་མ་ཕྱེད་ཀ་འདི་དགོངས་པ་ཞུ་གི་འདུག་ང་ག་གྱོང་ར་ས་ན་གཞོན་ནུ་ཡིན་མོ་ལ་བྱེད་ད་ཡང་ར་མ་སི་ལས་ཤག་ད་འདི་ཞིག་གལ་མི་འདུག་སོ་སོ་ཉོས་ནས་བཏང་ཡང་མ་ར་ནས་ཡང་གལ་སྲིད་བཏང་ལ་ན་གྲ་སྒྲིག་ཡོད་ད་ཡང་ག་ལ་ཞེ་ཤིང་གོ་ར། ལེ་ཏི་རའུ་ཤི་རེད། ད་རིང་ག་རེ་བྱས་ནས་ང་ཕྱི་ལོགས་འགྲོ་ཡིན་ལབ་ན་གཅིག་ད་ང་རང་ཡིན་ད་ལས་ཀ་འགྲོ་ཞིག་ཐོན་སོང་། ཞོར་ལ་ནི་ཨོ་སི་ཀར་དང་ཡོང་། ད་སང་ཉིན་ཐོན་འགྲོ་ཡ་རེད། བེད་ཁོ་རང་ཚོང་རྒྱག་ག་ར་ང་གུང་སེང་ཡོད་དུས་མ་ད་མ་ཐུག་མ་རེད། ནི་ནང་འདི་མི་ད་ང་ཡོད་ཡོད་བ་ར་ང་རང་གུང་སེང་མ་འགྲོ་ཡ་ཡོད་རེད། ཁོ་རང་གཉིས་མ་བེད་ཐོན་འགྲོ་ཡ་ར་འོན་ཏེ་ཡིན་ཐུག་ཆེ་ག་འགྲོ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། Thank you for watching. ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། རྣམ་པ་ཚོ་གིས་ད་ལྟ་བར་དུ་ནི་ཁོང་ནི་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ནི་ད་བར་དུ་ཐུགས་རྗེ་གནང་། Bye bye. གཟིགས་མོ་བ་གསར་པ་འདྲ་བོ་ཞིག་ན་ངེས་པར་དུ་ཨ་ནི་སབ་སི་ཀ་རའིབ་བྱེད་ཡ་དང་ལའིཀ་བྱེད་ཡ་དྲན་པ་མ་བརྗེད་རོགས་གནང་། དགའ་རྟགས་གང་མང་མང་བྱེད་མཁན་མཆན་གང་མང་མང་ཞིག་སྐྱོན་རོགས་གནང་། ད་ང་ཡང་ཇོ་ཇོ་ཡོད་རྒྱུ་དེ་མ་གཤམ། ཨ་ནི།